བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10པའི་ཚེས་པ་8ཉིན་ཀ་ཨེ་ཊི་ལན་ཊ་གྲོང་ཁྱེར་གྱི་ནང་ལ་ཡ་ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གྲྭ་དང་འབྲེལ་བའི་ཨ་ནི་མཛད་འཆར་ཁག་གཉིས་འདུག་སེ་བསྐྱངས་གནང་མཛད་ཡོད་རེད། མཛད་འཆར་དང་པོ་དེ་མང་ཚོགས་ལ་བཀའ་སློབ་དང་ཉིན་གུང་རྒྱབ་ཀྱི་མཛད་འཆར་དེ་ཨ་ནི་བགྲོ་གླེང་གི་ཚོགས་འདུའི་དབུ་མགོན་ལ་ཞལ་ཚོགས་འཁོར་གནང་མཛད་པ་དེ་གཉིས་རེད། མང་ཚོགས་ལ་བཀའ་སློབ་གསུང་བཤད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རབས་21པ་འདིའི་ནང་ལ་ཡ་འགན་འཁུར་ལྡན་པའི་ཨ་ནི་མི་སེར་གྱི་ཆགས་ཐབས་ཀྱི་དགོས་པ་སྙིང་པོ་ག་རེ་ཡིན་མིན་གྱི་ཐོག་ལ་བཀའ་སློབ་གསུང་བཤད་དང་། ཨ་ནི་བགྲོ་གླེང་གི་ཚོགས་འདུ་འདི་དེང་དུས་སློབ་གསོའི་ལམ་ལུགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་ཡར་རྒྱས་གཏོང་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་ཚོགས་འདུ་འདུག་སེ་བསྐྱངས་གནང་མཛད་སོང་། མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་ཡ་འདིའི་ད་བརྗོད་བྱ་གཙོ་བོ་འདི་ཨ་ནི་དུས་རབས་21པ་འདིའི་ནང་ལ་ཡ་ད་འགན་འཁུར་ལྡན་པའི་མི་སེར་བྱ་ཕྱོགས་དགོས་པའི་སྙིང་པོ་ག་རེ་ཡིན་མིན། ད་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་འགྱུར་བ་ཞིག་གཏང་དགོས་རེད། སྤྱི་ཚོགས་དེ་ལ་ཡ། སྤྱི་ཚོགས་ལ་འགྱུར་བ་ཐེབས་པ་ལ་སྔོན་ལ་ཡ་སོ་སོ་རང་ཉིད་ཀྱི་རྒྱུད་ལ་ཡ་འགྱུར་བ་ཞིག་གཏང་དགོས་རེད། སོ་སོ་རང་ཉིད་ཀྱི་རྒྱུད་ལ་འགྱུར་བ་མ་བཏང་བར་དུ་ང་ཚོས་རྙོག་དྲ་ག་ཚོད་བཤད་ནས་འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་བདེ་བ་མི་འདུག་འཛམ་བུ་གླིང་འདི་ནང་ལ་ཟིང་འཁྲུག་འདུག་དྲག་ཟིང་འདུག་ག་ཚོད་ལབ་ཡིན་ནའི་འདིས་ཕན་གྱི་མ་རེད། འདི་ཕར་བཞག་ནས་སྨོན་ལམ་བརྒྱབ་པ་ཙམ་གྱིས་འཛམ་བུ་གླིང་འདི་ནང་ལ་ཞི་བདེ་ཡོང་བ་ཤོག་ཟེར་བྱས་སྨོན་ལམ་བརྒྱབ་པ་ཙམ་གྱིས་ཕན་གྱི་མ་རེད། ཕན་ཐོགས་ངོ་མ་ཅིག་བྱེད་འདོད་ཡོད་པ་ཡིན་ན་ཐོག་མར་ཅིག་རང་རྒྱུད་ཀྱི་ཉོན་མོངས་འདི་གས་དེ་མར་བསྡུས་བྱས། ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་གྱི་འགན་འཁུར་བླངས་པའི་བསམ་བློ་དེ་ཤུགས་ཆེ་རུ་བཏང་ནས་འདིའི་ཐོག་ནས་འགྱུར་བ་ཞིག་གཏང་དགོས་རེད་ཟེར་འདུག་སེ་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གྲུབ་པའི་རྗེས་ལ་ད་མང་ཚོགས་ཀྱི་དྲི་བ་དྲིས་ལན་ཁག་ཞིག་འདུག་ད་གཙོ་བོ་དེ་ཡིག་ཐོག་ལ་ཡོད་པའི་དྲི་བ་རེད། དྲི་བ་འདིའི་ནང་ལ་ཡ་ཨ་ནི་བོད་པའི་དགེ་འདུན་པས་ཨ་ནི་རང་ལུས་མེར་སྲེག་བཏང་གནང་ཡ་འདི་འདྲས་ཀྱི་ཛ་དྲག་གི་ཨ་ནི་ལས་དོན་སྤེལ་ཡ་འདིའི་ཐོག་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་ཚུལ་ག་རེ་ཡོད་མེད་བཀའ་གནང་སོང་། སྐྱབས་མགོན་རིན་པོ་ཆེས་དོན་དག་གཉིས་བཀའ་གནང་སོང་། These are very, very complicated. Actually, again, it's a symptom of certain causes. So since you see this unfortunate, sad things you see happen, I simply, firstly, གཅིག་ནས་རྙོག་དྲ་འདི་གས་ཚང་མ་གང་ལྟར་ཅིག་གི་དྲག་གནོན་ཤུགས་ཆེན་པོ་ཅིག་གི་མྱངས་པའི་མི་རབས་ཀྱི་ད་ན་ཚ་རྙིང་པའི་བཟོ་འདྲ་ཅིག་ཡར་ལངས་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། འདི་ཅིག་བཀའ་གནང་སོང་། འདིའི་ཐོག་ལ་གང་ལྟར་མི་བཟོད་པའི་རྣམ་འགྱུར་འདི་བསྟན་ཡག་གི་གནས་ཚུལ་ཅིག་ཆགས་པ་རེད་བཀའ་གནང་སོང་། གཉིས་པ་དེ་ལ་ཡ་ཨ་ནི་གང་ལྟར་ཅིག་གི་རང་ལུས་མེར་སྲེག་བཏང་མཁན་གྱི་ཨ་ནི་བྱ་སྤྱོད་དེ་འཚེ་བ་ཅན་དང་འཚེ་བ་ཅན་མ་ཡིན་པ་ཨ་ནི་ག་འདྲས་བྱས་བྱས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ལབ་ཡིན་ན། འདི་ཀུན་སློང་གི་ཐོག་ནས་འགྲེལ་བཤད་རྒྱབ་དགོས་ཀྱི་རེད། དཔེར་ན་རང་ལུས་མེར་སྲེག་བཏང་མཁན་གཅིག་གིས་རང་གི་ཁ་ཆེམས་དང་འདི་འདྲ་བཞག་པ་དེ་ཚོའི་ནང་ལ་ཡང་ཧ་ལས་ཡ་གང་ལྟར་ཆོས་པའི་བསམ་བློ་ཞེ་པོ་ཅིག་བཏང་བྱས་གཞན་ཕན་གྱི་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་སྟེ་རང་ལུས་མེར་སྲེག་བཏང་ཡོད་རེད། ད་འདི་གས་འདི་ཨ་ནི་ག་རེ་ཟེར་དགོས་རེད། འདི་རང་ལུས་མེར་སྲེག་བཏང་པ་འདི་འཚེ་བའི་ལས་རེད་ཅེས་གསུང་ཐུབ་ཀྱི་མ་རེད། དེ་མ་ད་འདི་ལས་ལྷག་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་རང་ཉིད་ཀྱིས་ད་རང་ལུས་མེར་སྲེག་བཏང་པའི་གནས་ཚུལ་འདིའི་ཐོག་ལ་ཡ་ཐོག་མ་ཉིད་ནས་ཨ་ནི་རང་ལུས་མེར་སྲེག་བཏང་ཡ་འདི་ག་ཚོད་ཅིག་ཕན་ཐོགས་ཡོང་གི་ཡོད་མེད་དང་འདི་གའི་ཐོག་ལ་ཡ་ཐུགས་དོགས་ཡོད་པའི་ཨ་ནི་དགོངས་ཚུལ་གསུངས་ཟིན་པ་ཡིན། ད་ཆ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ཆབ་སྲིད་ཀྱི་ཐུགས་འགན་ཡོངས་སུ་བཞག་གནང་ཟིན་པ་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡ་དམིགས་བསལ་བཀའ་མོལ་གནང་གི་མེད་ལ། དམིགས་བསལ་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེའི་གནས་ཚུལ་བཀའ་མོལ་ག་འདྲས་ཤིག་གནང་པ་ཡིན་ནའི་ཞེ་པོ་ཅིག་ཟས་རེག་པའི་ཐོག་ནས་ལྟ་ཚུལ་ཅིག་ཡོད་རེད་ཟེར་བྱས་འདུག་སེ་བཀའ་གནང་སོང་། ཉིན་གུང་རྒྱབ་ཀྱི་མཛད་འཆར་འདི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨ་ནི་ཚན་རིག་པ་གྲགས་ཅན་དང་ཨ་ནི་ད་ནང་བཞིན་སློབ་གསོའི་ལམ་ལུགས་ལ་མཁས་པའི་འདི་འདྲས་ཀྱི་མི་སྣ་ལྷན་འཛོམས་ཀྱི་ཐོག་ནས་ད་སློབ་གསོའི་ལམ་ལུགས་ཀྱི་ཐོག་ལ་ཡ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་བསྟེན་ཕྱོགས་ཀྱི་ཐོག་ལ་བགྲོ་གླེང་འདུག་སེ་གནང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཚན་རིག་ཧ་ལས་ཡར་རྒྱས་ཕྱིན་བསྡད་ཡོད་རེད། ཨ་ནི་ཚན་རིག་གི་གཙོ་བོ་ད་མིའི་ཀླད་པ་ཡར་རྒྱས་བཏང་ཡག་དང་འདི་ཚོའི་ཐོག་ལ་ཡང་དངོས་གནས་རང་ནུས་པ་ཞེ་པོ་ཅིག་བཏོན་ནས་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་རེད། ད་དུས་ཚོད་དང་འདི་འདྲས་ཀྱི་ཐོག་ནས་ཚན་རིག་པས་ཨ་ནི་ནང་སེམས་ཀྱི་གནས་སྟངས། ནང་སེམས་ཀྱི་འཕྲོད་བསྟེན་འདི་ཚོའི་ཐོག་ལ་ཡང་ཨ་ནི་དོ་སྣང་བྱེད་ཡ་དུས་ཚོད་སླེབས་ཡོད་རེད་ཅེས་འདུག་སེ་བཀའ་གནང་སོང་། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་བཅར་མཁན་ང་ཚོའི་མི་ཁ་ཤས་ཅིག་ལ་ཡང་བཀའ་འདྲི་ཞུས་པའི་ནང་གི་ཨ་ནི་བུ་མོ་ལོ་གཞོན་གཞོན་ཞིག་འདུག་ཁོ་རང་ལ་ཡང་ཨ་ནི་སྐད་ཆ་དྲིས་པའི་སྒང་ལ་ཡང་། I thought it was amazing. I didn't know what to expect at all coming in. I wasn't even sure, you know, why he was called His Holiness or any of that. ཁོ་རང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ཡང་བཅར་བ་དང་མཇལ་བ་དང་པོ་རེད་འདུག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་པའི་ནང་ལ་ཡང་ངས་ཁྱེད་རང་ཉམས་ལེན་ག་རེ་བྱས་ཐུབ་པ་འདུག་ཟེར་བྱས་ཁོ་རང་ལ་སྐད་ཆ་དྲིས་པའི་སྒང་ལ་ཡང་ཡོངས་རྫོགས་དངོས་གནས་བྱས་ན་ལག་བསྟར་བྱེད་དགོས་ཡ་དང་འདི་འདྲས་རེད་ཤག་ད་ཡིན་པ་ཡིན་ནའི་མ་འདང་པའི་ཆ་མང་པོ་ཡོད་རེད། ག་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་སྙིང་པོ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་ཨ་ནི་ཁོ་རང་མི་ཚེ་ནང་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་ནི་ད་རེས་ཁོ་རང་དེ་ཡོང་ཡ་དེ་ཁོ་རང་ཨ་མ་ལགས་ཀྱི་མཉམ་པོ་ ཁྲིད་ཡོང་བྱུང་། ཨ་མ་ལགས་ཀྱིས་གང་ལྟར་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་ཞེ་པོ་ཅིག་དགའ་ཞེན་ཞུ་གི་ཡོད་རེད། ཁོ་རང་འདིར་སླེབས་ཐུབ་དེ་ཞེ་པོ་ཅིག་དགའ་པོ་བྱུང་ཟེར་བྱས། ད་འདི་འདྲའི་ལབ་མཁན་ཧ་ལས་ཡ་མང་པོ་འདུག་དེ་ནས་ང་ཚོས་མི་གཞན་དག་ཅིག་ལ་ཡང་འདུག་སེ་བཀའ་འདྲི་ཞུས་པས། ཁོ་རང་གི་ལས་རིགས་དེ་དེ་སྔ་དམག་མི་རེད་ཤག་ཉེན་རྟོག་པ་བྱས་མྱོང་ཤག་ཨ་ནི་ཨ་མི་རི་ཀའི་དམག་མི་ཡིན་པ་ནང་བཞིན་ཨ་ནི་ཀོ་རི་ཡ་སོགས་པ་ཤར་ཕྱོགས་ཀྱི་ལུང་པ་དེ་ཚོའི་ནང་ལ་བསྡད་ཤག་གང་ལྟར་ཁོ་རང་གི་ཅིག་གི་ད་ལོ་40ནང་ལ་ཡིན། མ་འོངས་པ་ཁོ་རང་སྤུ་གུ་ལ་ཡ་ཅིག་དངོས་གནས་བཟང་པོའི་ལམ་སྟོན་ཡག་དང་ཅིག་བསླབ་བྱ་ལམ་ཅིག་གི་མ་ནོར་བ་ཅིག་ཁྲིད་ཡག་ལ་སྐྱབས་མགོན་རིན་པོ་ཆེ་ད་རེས་བཀའ་སློབ་དེ་ཧ་ལས་ཡག་གི་ཕན་ཐོགས་ཆེན་པོ་བྱུང་ཟེར་བྱས་བཤད་ཀྱི་འདུག་དེ་རིང་སྤྱི་ཟླ་10པའི་ཚེས་པ་8ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བསྐྱངས་ཡུལ་གྷི་ཝི་ནེཊ་ཚོགས་ཁང་ཆེན་མོ་འདི་ནས་པར་པ་པ་སངས་དོན་ལྡན་ལགས་དང་གནས་ཚུལ་ངོ་སྤྲོད་ཞུ་མཁན་སྐལ་ལྡན་བློ་གྲོས་ཡིན།